བཀྲ་ཤིས་བདེ་ལེགས། གཞི་རིམ་འོག་མའི་ཤེས་ཡོན་ཐོག་ལ་ཡ་ཕ་མས་རང་ཁྱིམ་ནས་ཨ་ནི་ཅིག་ཕྲུ་གུ་ཚོའི་ཨང་རྩིས་སློབ་སྦྱོང་སྦྱང་སྟངས་ལ་ཡ་ཨ་ནི་རོགས་སྐྱོར་གནང་སྟངས་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། དེ་རིང་ངའི་བསླབ་གཞི་དྲུག་པ་དེ་ལ་ཡ་འདི་སྒོར་དབྱིབས་སྒང་ལ་ཡིན། ཨ་ནི་དེ་ཡང་ལོ་ཚད་10། ད་འཛིན་གྲྭ་ཆ་བཞག་ན་འཛིན་གྲྭ་ལྔ་པ། འདི་འདྲའི་སློབ་ཕྲུག་ཅིག་ལ་ཡ་ཕ་མ་ལྷན་རྒྱས་ཚོ་སོ་སོའི་ནང་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་སྒོར་དབྱིབས་སྒང་ལ་ཡ་ཅིག་སྒོར་དབྱིབས་ཀྱི་དོན་དག་ཡིན་ནའི་རེད། སྒོར་དབྱིབས་འདི་ནང་ལ་ཡ་ཐ་སྙད་མང་པོ་ཅིག་སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད་མང་པོ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་འདི་ཚོའི་ཕན་ཚུན་གྱི་འབྲེལ་བ་དང་འདི་སྒང་ལ་ཡ་ཅིག་བྱེད་སྒོའི་ངང་ནས་ཅིག་སྟོན་ཡས་ཡིན། ཨ་ནི་ལྷན་རྒྱས་ཚོས་དེ་ལ་ཡ་ཅིག་ཐུགས་སྣང་ཡག་པོ་ཞིག་གནང་ནས་ཨ་ནི་སོ་སོའི་ཕྲུ་གུ་ཚོ་ལ་ཡ་རོགས་སྐྱོར་གནང་རོགས་གནང་དང་ཞུ་ཡས་ཡིན། ད་སྒོར་དབྱིབས་ལ་ཆ་བཞག་ན། ད་ངས་ད་ལྟ་ལག་པའི་ནང་ལ་ཡ་ཤོག་གུ་སྒོར་སྒོར་ཅིག་གཏུབ་ནས་འཁྱེར་ཡོད། ད་ལྟ་འདི་སྒོར་སྒོར་དེ་ལ་ཡ་ཅིག་ཤོག་གུ་སྒོར་དབྱིབས་ཟེར་དུས་ག་ནས་སྤྱིར་བཏང་གི་ངོས་ལེབ་ལེབ་ཡིན་པ་གང་ཞིག་རེད་བ་ལ། འདི་ཅིག་དབྱིབས་དེ་ཁ་ཟུམ་པའི་གི་རྣམ་པ་ཡོད་པ་ཅིག་དེ་འདྲ་ཅིག་ལ་ཡ་སྒོར་དབྱིབས་གོ་དགོས་ཀྱི་འདུག་བ། ད་དེ་ལ་ཡ་འབྲེལ་བ་ཡོད་པའི་གི་ཨ་ནི་ཐ་སྙད་གསར་པ་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། གལ་ཏེ་སྒོར་དབྱིབས་འདི་འདུག་སེ་ལྟབ་རྩིས་བརྒྱབ་པ་ཡིན་ན། མཐའ་དང་མཐའ་མཐུད་ནས་འདུག་སེ་ལྟབ་རྩིས་ཡག་པོ་ཅིག་བརྒྱབ་པ་ཡིན་ན། ལྷན་རྒྱས་ཚོ་ལ་ཡ་དེ་ཐིག་ཅིག་རག་གི་རེད། དེ་ཐིག་ཅིག་རག་གི་རེད། ཐིག་ཅིག་རག་གི་འདུག་ཨ་ལ། འདི་ཐིག་འདི་ལ་ཡ་ཚངས་ཐིག་ད་སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད་དེ་ཚོ་འདི་ལ་ཡ་ཚངས་ཐིག་ད་འདི་ང་རང་ཚོ་དུས་རྟག་ཏུ་དུས་རྒྱུན་ནས་ང་ཚོའི་གི་ཁ་རྒྱུན་ལ་ཡ་ཅིག་ཚངས་ཐིག་ཟེར་གྱི་རེད་བ། སྒོར་དབྱིབས་ཀྱི་ཐིག་དཀྱིལ་མ་དེ་ལ་ཡ་ཚངས་ཐིག་ཟེར་གྱི་རེད་བ། བྱས་ཙང་ལྷན་རྒྱས་ཚོའི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་འདི་ལ་ཡ་ཚངས་ཐིག་ཟེར་གྱི་རེད་ད་ཟེར་ཐིག་འདི། ད་འདི་ནས་ད་ལྟ་ལྟབ་རྩིས་བརྒྱབ་བཞག་པའི་གི་ཐིག་ཅིག་རེད་བ། འདི་དེའི་བརྒྱུད་ནས་ཡང་བསྐྱར་ལྟབ་རྩིས་ཅིག་བསྐྱོན་གནང་དང་། འདུག་སེ་ལྟབ་རྩིས་བསྐྱོན་ན། འདུག་སེ་ལྟབ་རྩིས་བསྐྱོན་དུས་ག་ནས་ད་ཡང་ང་ཚོ་ལ་ཡ་ག་རེ་རག་གི་འདུག་ཞུས་པ་ཡིན་ན། དེ་ལ་ཡ་རྩེ་མོ་ཅིག་རག་གི་འདུག་བ། རྩེ་ཅིག་དེ་ལ་ངས་རྟགས་ཤིག་རྒྱག་གི་ཡིན་ད། ངས་རྟགས་དེ་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུས་པ་ཡིན་ན་རྟགས་དེ་གཟིགས་ཀྱི་འདུག་མི་འདུག་དེ་ལྷན་རྒྱས་ཚོས་ཀྱིས་ཡག་པོ་གཟིགས་ན་ད་དེ་ལ་ཡ་ནག་ཐིག་ཆུང་ཆུང་ཞིག་འདུག་བ་ལ། ད་ད་ལྟ་ངས་དེ་ལྷན་རྒྱས་ཚོ་གཟིགས་ཡ་ཆེད་དུ་དེ་སྨྱུ་གུ་སྦོམ་པོ་འདྲ་ཅིག་བེད་སྤྱོད་བྱས་ཡིན། གཞན་དངོས་གནས་བྱས་ན་ད་ལྟ་ཞ་སྨྱུག་གི་རྩེ་དཔེ་རྣོ་ཤོས་དེ་བཙུགས་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཨ་ནི་དེ་ལ་ཡ་རྟགས་ཤིག་སྐྱོན་དགོས་ཀྱི་ཡོད་རེད། དཀྱིལ་དེ་དཀྱིལ་ཏག་ཏག་དེ་སྒོར་དབྱིབས་འདི་གི་དཀྱིལ་ཏག་ཏག་དེ་ལ་འདི་ལ་ཡ་སྒོར་ལྟེ་ཟེར། སྒོར་ལྟེ། ད་ད་ལྟ་འདི་སྔོན་ལ་ཁོང་ཚོས་ཚངས་ཐིག་ཟེར་ཤེས་པ་རེད། སྒོར་ལྟེ་ཟེར་ཚིག་དེ་ཁོང་ཚོས་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ཚངས་ཐིག་དེ་ཡག་པོ་གཟིགས་ན་ད། དེ་ཚངས་ཐིག་དེའི་ཚངས་ཐིག་རེད་བ་ལ། དེའི་ཚངས་ཐིག་རེད་བ་ལ། ཚངས་ཐིག་འདི་སྒང་ལ་ཡ་སྒོར་ལྟེ་དེ་སླེབས་འདུག་བ། བྱས་ཙང་ཚངས་ཐིག་ཟེར་མཁན་དེ་སྒོར་ལྟེ་བརྒྱུད་ནས་འགྲོ་གི་རེད། བྱས་ཙང་ལ་ཡ་འདི་ལ་ཡ་ཚངས་ཐིག་ཟེར་གི་རེད། ཨ་ནི། འདི་ནང་བཞིན་ལྷན་རྒྱས་ཚོས་ཀྱིས་གལ་ཏེ། འདུག་ད་ཅི་ལྟབ་རྩིས་གཅིག་བརྒྱབ་རེད། ལྟབ་རྩིས་འདུག་སེ་གཅིག་བརྒྱབ་རེད། ལྟབ་རྩིས་འདུག་སེ་བརྒྱབ་རེད། འདུག་སེ་བརྒྱབ་དུས་ང་ཚོ་ལ་ཡ་ཚངས་ཐིག་གཉིས་རག་སོང་ཨ་ལ། ད་གལ་ཏེ་ཡང་ཡང་བསྐྱར་ངས་ལྟབ་རྩིས་འདུག་སེ་གཅིག་བརྒྱབ་ཡོད་ན། འདུག་སེ་གཅིག་ལྟབ་རྩིས་གཅིག་བརྒྱབ་ན། འདུག་སེ་ལྟབ་རྩིས་ཅིག་བརྒྱབ་པ་ཡིན་ན། ད་ལྷན་རྒྱས་ཚོ་འདི་ཤོག་གུ་འདུག་སེ་ཕྱེ་ན་ད། འདིའི་ནང་ལ་ཡ་ཐིག་མང་པོ་ཞིག་འདུག་ཨ་ལ། སྒོར་མཐའ་ནས་སྒོར་མཐའི་བར་ལ་ཡ་ཐིག་དུམ་ཅིག་ཚེག་འདི་ནས་ཚེག་འདི་བར་ལ་ཡ་ཐིག་དུམ་ཅིག་འགྲོ་གི་འདུག་ཨ། དེ་ཡང་སྒོར་མཐའི་གི་ཚེག་ཅིག་འདུག་ཨ། འདི་བརྒྱུད་བྱས་ནས་ཐིག་ཅིག་འགྲོ་གི་འདུག་ཨ། འདི་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཚངས་ཐིག་ཟེར་གྱི་ཡོད་རེད་བ། ད་ད་ལྟ་ཚངས་ཐིག་དེ་འདྲ་ག་འདྲས་ག་ཚོད་བྱུང་སོང་། ད་ད་ལྟ་དེ་ལ་ཡ། ཚངས་ཐིག་དེ་འདྲས་དེ་གཟིགས་ན་ད་ཡག་པོ་ནི། ཚངས་ཐིག་དེ་གཅིག་འདུག་དེ་ནས་ཕར་ཚངས་ཐིག་ཞིག་འདུག་དེ་ནས་ཕར་ཚངས་ཐིག་ཞིག་འདུག་དེ་ཚངས་ཐིག་ཞིག་འདུག་བྱས་དུས་ང་ཚོ་དེ་ལ་ཡ་ད་ལྟ་སྒོར་དབྱིབས་འདིའི་སྒང་ལ་ཡ་ཚངས་ཐིག་དྲུག་འདུག་བྱས་ཙང་འདི་ནང་བཞིན་ཨ་ནི་ང་ཚོའི་ཚངས་ཐིག་སྒོར་དབྱིབས་གཅིག་སྒང་ལ་ཡ་ཚངས་ཐིག་ག་ཚོད་ཅིག་སྟོན་ཐུབ་ཀྱི་ཡོད་ན། དེ་ཡང་ང་རང་ཚོ་ཕྲུ་གུ་ཚོ་ལ་ཡ་དྲི་བ་གནང་དང་། ད་ལྟ་ཁྱེད་རང་གིས་ཚངས་ཐིག་དྲུག་སྟོན་སོང་། ད་ད་དུང་ཚངས་ཐིག་སྟོན་ཐུབ་ས་རེད་པས། ཨ་ནི་ཕྲུ་གུ་ཚོས་སྟོན་ཐུབ་ས་རེད་གསུང་མདོག་ཁ་པོ་རེད། ཁྱེད་གཅིག་བྱས་ན་སྟོན་ཐུབ་ཀྱི་མ་རེད་གསུང་མདོག་ཁ་པོ་རེད། ད་གང་ལྟར་ཕ་མ་ལྷན་རྒྱས་ཚོས་ཀྱིས་ཕྲུ་གུ་ཚོ་ལ་ཡ་ཤོག་གུ་དེ་འདྲ་གནང་ཚར་བའི་རྗེས་ལ་ཁོ་ཕྲུ་གུ་དེ་གིས་ལྟབ་རྩིས་རྒྱག་དགོས་རེད། ལྟབ་རྩིས་ཡང་བསྐྱར་རྒྱག་གི་རྒྱག་གི་རྒྱག་གི་ཨ་ནི་ཚངས་ཐིག་ག་ཚོད་སྟོན་ཐུབ་ཀྱི་འདུག་ལྟ་གི་ལྟ་གི་ལྟ་གི་ཨ་ནི་མཐའ་མ་དེ་ལ་ཡ་ད་ཚངས་ཐིག་ཐིག་མང་པོ་སླེབས་ཀྱི་རེད་བ་ལ། ཐིག་མང་པོ་སླེབས་དུས་ག་ད་ཁྱེད་རང་གིས་ཚངས་ཐིག་ག་ཚོད་སྟོན་ཐུབ་ས་རེད། ཚངས་ཐིག་དཔེ་མ་སྲིད་མང་པོ་བཏོན་ཤག་ཁྱེད་རང་ལྟབ་ཚིགས་མང་པོ་ཞེ་པོ་རྒྱག་ཤག་བྱས་ཙང་ཁྱེད་རང་ཚངས་ཐིག་མང་པོ་བཏོན་ཤག་ད་ད་དུང་ཚངས་ཐིག་བཏོན་ཐུབ་ས་རེད་པས། ཚངས་ཐིག་དཔེ་མང་པོ་བྱུང་སོང་། ད་དུང་བཏོན་ཐུབ་ས་རེད་པས། ཨེ་འདྲའི་དྲི་བ་གནང་གིན་གནང་གིན་གནང་དང་ཨ་ནི་དེ་ལ་ཡ་ལན་ཕྲུ་གུ་ངོས་ནས་ག་རེ་སྐྱོན་གྱི་འདུག་གཟིགས་གནང་དང་། ད་འདི་དང་མཉམ་དུ་ད་ཚངས་ཐིག་དེ་ཤེས་པ་རེད། ཁོ་ཚོས་ཀྱི་སྒོར་ལྡེ་དེ་ཤེས་པ་རེད། ད་སྒོར་ལྡེ་ཟེར་དུས་ག་ནས་ཁྱེད་རང་གིས་ད་ལྟ་ལྟབ་ཚིགས་བརྒྱབ་པ་འདི་རྩེ་མོ་དེ་སྒོར་ལྡེ་ཆགས་ཀྱི་འདུག་ཨ། སྒོར་དབྱིབས་ཀྱི་དཀྱིལ་ཏག་ཏག་དེ་སྒོར་ལྡེ། འདི་ཆགས་ཀྱི་འདུག་ཨ། ད་ཡིན་ན་ཁྱེད་རང་ཡ་དེ་ལ་གཟིགས་དང་། དེ་གའི་ལྟབ་ཚིགས་རྒྱབ་རྒྱུ་ད་རང་ལ་གཟིགས་དང་། སྒོར་ལྡེ་ནས་སྒོར་མཐའ། སྒོར་མཐའི་བར་ལ་ཡང་གའི་ཐིག་ཅིག་སླེབས་ཀྱི་འདུག་ཨ། ཐིག་དུམ་ཞིག་སླེབས་ཀྱི་རེད། ཚེག་གཉིས་འོག་ལ་ཐིག་དུམ་སླེབས་ཀྱི་འདུག་ཨ། འདི་ཚེག་རེད། འདི་ཚེག་ཆགས་ཀྱི་རེད་བ། བྱས་ཙང་འདི་ཐིག་དུམ་ཞིག་སླེབས་ཀྱི་འདུག་ཨ། འདི་ཐིག་དུམ་འདི་ལ་ཡ་ག་རེ་ཟེར་ན་སྒོར་ཆད་ག་རེ་ཟེར་དགོངས་དག་ཚངས་ཆད། ད་ཅི་ཚངས་ཐིག་སྦྱངས་ཚར་བ་རེད་བ། ད་འདི་ལ་ཡ་ཚངས་ཆད་ཟེར་གྱི་རེད། ཚངས་ཆད། ད་ཚངས་ཆད་འདི་འདྲ་ཁྱེད་རང་གི་སྒོར་དབྱིབས་འདིའི་སྒང་ལ་ཚངས་ཆད་ག་ཚོད་འདུག་ད་ཅི་ཚངས་ཐིག་གྲངས་བརྒྱབ་ཚར་རེད། ད་ཚངས་ཆད་ག་ཚོད་འདུག་ད་ཚངས་ཆད་ཟེར་དུས་ག་ནས་སྒོར་དབྱིབས་ཆ་ཚང་ཁ་ཕྱེ་ཚར་བའི་རྗེས་ལ་ལྷན་རྒྱས་ཚོས་ཀྱི་ཚངས་ཆད་ཟེར་ན་འདི་སྒོར་ལྡེ་ནས་སྒོར་མཐའ་ཡི་བར་དུ་ཐིག་ཅིག་འགྲོ་འདུག་ཨ། དེ་རི་མོ་ཞིག་སླེབས་ཀྱི་འདུག་ཨ། འདིའི་ཐིག་འདི་ལ་ཡ་ཨ་ནི་ཚངས་ཆད་རེད་བ། ད་ཚངས་ཆད་ག་ཚོད་འདུག་ཁོ་རང་ཚོ་གྲངས་ཀ་རྒྱག་གི་རེད་འདུག་ཚངས་ཆད་དཔེ་མང་པོ་འདུག་ཡང་ད་ཅི་ཚངས་ཐིག་སྒང་ལ་ཡ་དྲི་བ་བསྐྱོན་པ་ནང་བཞིན། ཨ་ནི་ཁོང་ཚོ་ལ་ཡ་འོ་ད་འོ་ན་ཁྱེད་རང་གིས་ད་ལྟ་ཚངས་ཆད་དཔེ་མ་སྲིད་མང་པོ་བཏོན་བཞག་ན་ཚངས་ཆད་གཅིག་གཉིས་གསུམ་བཞི་ལྔ། ཨ་ནི་དེ་ཕར་ཕྱོགས་དེ་ལ་ཡ་ལྔ་གཉིས་10། ཁྱེད་རང་གི་སྒོར་དབྱིབས་འདི་སྒང་ལ་ཡ་ཚངས་ཆད་10ཙམ་འདུག་ད་ཚངས་ཆད་ད་དུང་སྟོན་ཐུབ་ས་རེད་པས། ཁྱེད་རང་ལྟབ་ཚིགས་ཡང་བསྐྱར་ཅིག་སྐྱོན་དང་། ད་སྤྱི་འཐུས་ཀྱི་ཕ་མ་ལྷན་རྒྱས་ཚོས་ཀྱིས་ང་ཚོ་ཕྲུ་གུ་ཚོ་ལ་ཡ་རོགས་སྐྱོར་གནང་གི་ཡོད་རེད། ད་ཁྱེད་རང་ལྟབ་ཚིགས་ཡང་བསྐྱར་ཅིག་སྐྱོན་དང་། ལྟབ་ཚིགས་ཡང་བསྐྱར་ཅིག་སྐྱོན། ཨ་ནི་ལྟབ་ཚིགས་ཡང་བསྐྱར་སྐྱོན་ཚར་བའི་རྗེས་ལ་ཡང་བསྐྱར་གཟིགས་དང་། དེ་ན་ཚངས་ཆད་ག་ཚོད་འདུག་ད་ཅི་ག་ཚོད་ཡོད། ད་ལྟ་ག་ཚོད་ཡོད། ཨེ། ད་ནི་ཕྲུ་གུ་གི་གྲངས་ཀ་རྒྱག་གི་རྒྱག་གི་ལ་ད་ཅི་ལས་མང་བ་ཅིག་ཁོང་ཚོ་གཟིགས་རེད་བ། ད་ཡང་བསྐྱར་ཁྱེད་རང་གིས་ལྟབ་ཚིགས་རྒྱག་ཐུབ་ས་རེད་པས། ཨ་ནི་ཡང་ཚངས་ཆད་མང་དུ་ཕྱིན་སོང་ངས། བྱེད་དུས་ཁྱེད་རང་གིས་སྒོར་དབྱིབས་གཅིག་སྒང་ལ་ཡ་ཚངས་ཆད་ག་ཚོད་སྟོན་ཐུབ་ས་རེད་པས། སྒོར་དབྱིབས་གཅིག་སྒང་ལ་ཚངས་ཆད་ག་ཚོད་སྟོན་ཐུབ་ས་རེད་པས། འདུག་ཟེར་ནས་དྲི་བ་གནང་གིན་གནང་གིན་བྱེད་དུས་ག་ནས། ཕྲུ་གུ་ཚོ་ལ་ཡ་སློབ་གསོ་ག་རེ་རག་གི་རེད། ཨ་ལས་སྒོར་དབྱིབས་གཅིག་སྒང་ལ་ཡ་ཚངས་ཆད་ཁྱོན་ནས་གྲངས་ལ་མེད་པ་སྟོན་ཐུབ་ས་རེད། ཨ་ནི་སྒོར་དབྱིབས་གཅིག་སྒང་ལ་ཡ་ཚངས་ཆད་དེ་ཡང་གྲངས་ལ་མེད་པ་སྟོན་གྲངས་ལས་མེད་པ་སྟོན་ཐུབ་ས་རེད། ག་ཚོད་ད་ད་ལྟ་ཕ་མ་ལྷན་རྒྱས་ཚོས་ཀྱིས་སྒོར་དབྱིབས་འདི་གནང་ཡོད་ན། སྒོར་དབྱིབས་ཆེ་ཆུང་འདི་འདྲ་ཞིག་གནང་ཡོད་ན། ཡང་སྒོར་དབྱིབས་འདི་ལས་ཆེ་ཙམ་ཅིག་གནང་དང་། ད་སོ་སོའི་ཁྱིམ་ལ་ཡ་ཚགས་པར་ཡོད་རེད་བ། ཚགས་པར་སྒོར་སྒོར་དེ་འདྲ་གཏུབ་ན་རེད་བ། ཨ་ནི་ཚགས་པར་དེ་འདྲ་གནང་། ཚགས་པར་ལྟབ་ཚིགས་རྒྱབ་བཅུག་ན། ཡང་དེ་ནས་ད་ཅིག་ཤོག་གུ་ག་རེ་བེད་སྤྱོད་གནང་ནའི་འགྲིག་གི་འདུག་ད་ཚགས་པར་དེ་ཚོ་ང་ཚོ་ཀློག་ཚར་བའི་རྗེས་ལ་ཡ་མང་ཆེ་གད་སྙིགས་ནང་གཡུག་གནང་གི་འདུག་བ། ད་དེ་ཚོ་ཅིག་བེད་སྤྱོད་གནང་པ་ཡིན་ན། གང་ལྟར་སྒོར་དབྱིབས་སྒང་ལ་ཡ་ཚངས་ཆད་དང་ཚངས་ཐིག་དེ་གས་ཁོ་རང་ཚོ་ཡ་ད་སྟོན་བཅུག་རོགས་གནང་། འདི་མཉམ་དུ་ལ་ཡ་ག་རེ་ཤེས་དགོས་ཀྱི་འདུག་ཨ་ལས་ཚངས་ཐིག་ཞེ་པོ་སྟོན་ཡ་འདུག་བ། ཚངས་ཆད་ཞེ་པོ་སྟོན་ཡ་འདུག་བ་ཟེར་ཡ་ཅིག་རང་བཞིན་གྱིས་ཁོང་ཚོ་ལ་ཡ་སློབ་གསོ་ཞིག་རག་དགོས་ཀྱི་འདུག་ཨ་ནི་སྒོར་དབྱིབས་གཅིག་སྒང་ལ་ཡ་སྒོར་ལྡེ་ཁྱེད་རང་ག་ཚོད་སྟོན་ཐུབ་ས་རེད་པས་ཟེར་དུས། ཁོང་ཚོས་ཅིག་ལྟབ་ཚིགས་རྒྱག་དུས་ག་ནས། ཨ་ལས་སྒོར་དབྱིབས་གཅིག་སྒང་ལ་སྒོར་ལྡེ་ག་དུས་ཡིན་ནའི་གཅིག་མ་གཏོགས་མི་འདུག་ཟེར་ཡ་ཅིག་བྱས་ཙང་འདི་འདྲས་ཞིག་ནས་ད་ད་ལྟ་སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད། སྒོར་ལྡེ། ཚངས་ཐིག་ཚངས་ཆད། འདི་གས་ཁོང་ཚོ་ལ་ཡང་ངོ་སྤྲོད་ཡག་པོ་ཞིག་གནང་རོགས་གནང་། དེ་དང་ཨ་ནི་ཕན་ཚུན་གྱི་འབྲེལ་བ་འདི་ད་ཁྱེད་རང་ད་ཅི་འདི་ལ་ཡ་ཚངས་ཐིག་གསུངས་སོང་ཨ། ཚངས་ཐིག་གསུངས་སོང་ཨ། ད་ཚངས་ཐིག་འདི་ནས་འདི་རྩེ་མོ་ནས་འདི་རྩེ་མོ་བར་དུ་ད་ལྟ་ཐིག་དུམ་ཞིག་འདུག་ཨ། འདི་ལ་ཡ་ཚངས་ཐིག་ཡིན་ན། ཚངས་ཐིག་གཅིག་ལ་ཡ་ཚངས་ཆད་ག་ཚོད་འདུག་ཚངས་ཆད། སྒོར་ལྡེ་ནས་འདི་སྒོར་མཐའི་བར་གྱི་ཐིག་དུམ་འདི་ལ་ཡ་ཚངས་ཆད་ཟེར་བ། བྱས་ཙང་ཚངས་ཐིག་གཅིག་ནང་ལ་ཡ་ཚངས་ཆད་གཅིག་གཉིས། ཚངས་ཆད་གཉིས་འདུག་བ། བྱས་དུས་རང་བཞིན་གྱིས་ཁོང་ཚོ་ལ་ཡ་ཚངས་ཐིག་དང་ཚངས་ཆད་བར་གྱི་འབྲེལ་བ་དེ་ཤེས་ཡོང་གི་རེད། དེ་ནས་ཨ་ནི་ལྷན་རྒྱས་ཚོས་ཀྱི་སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད་གསར་པ་ཅིག་ག་རེ་ཞུས་པ་ཡིན་ན། ད་ངས་དེ་འདུག་སྟབས་ཅིག་གི་ད་སྒོར་དབྱིབས་ཅིག་མ་སྒོར་དབྱིབས་དེ་མ་རང་འཇགས་མ་བཀྲམ་ན། སྒོར་དབྱིབས་དེ་འདུག་ཅིག་སྟབས་ཅིག་ད་ཡང་སྟབས་ཅིག་འདི་འདྲ་ཞིག་རྒྱག་དུས་དེ་ལ་ཡ་ཐིག་དུམ་ཞིག་སླེབས་འདུག་བ་ལ། སྒོར་མཐའི་འདི་ནས་ཚེག་འདི་ནས་ཚེག་དེའི་བར་ལ་ཡ་ཡང་ཐིག་ཞིག་སླེབས་འདུག་བ། སྟབས་ཅིག་རྒྱག་ནས་ཐིག་ཞིག་སླེབས་འདུག་བ། ད་ཐིག་འདི་ལ་ཡ་རྒྱུ་ཐིག་ཟེར། སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད་གསར་པ་གཅིག་ག་རེ་རྒྱུ་ཐིག་འདི་ལ་ཡ་རྒྱུ་ཐིག་ཟེར། རྒྱུ་ཐིག་འདི་གི་ རྒྱུད་ཏིག་དེ་འདྲས་ཨ་ནི་ཡང་ཕྲུ་གུ་ཚོ་ལ་ཡ་སྒོར་དབྱིབས་གཅིག་ནང་ལ་ཡ་ཁྱེད་རང་རྒྱུད་ཏིག་ག་ཚོད་སྟོན་ཐུབ་ས་རེད། འདི་རྒྱུད་ཏིག་རེད་བ། ཨ་ནི། འདི་ཡང་རྒྱུད་ཏིག་ཆགས་ཀྱི་འདུག་བ། ཨ་ནི་ཡང་། འདི་ཡང་རྒྱུད་ཏིག་ཆགས་ཀྱི་འདུག་བ་ཟེར་ཏེ། ཐིག་འདི་རྒྱུད་ཏིག་ཆགས་ཀྱི་འདུག་བ། ད་འདི་འདྲའི་ཆགས་རྒྱུད་ཏིག་ཟེར་དུས་ཨ་ནི་རྒྱུད་ཏིག་ག་ཚོད་སྟོན་ཐུབ་ས་རེད་པས། ཨ་ནི་ཁྱེད་རང་གིས་ད་ངའི་ཕ་མ་ལྷན་རྒྱས་ཚོས་ཁོང་ཚོ་ལ་ཡ་ཚགས་པར་གནང་ཡོད་ཙང་ཨ་ནི་སྟབས་རྩིས་རྒྱག་གི་རྒྱག་གི་རྒྱུད་ཏིག་ག་ཚོད་སྟོན་ཐུབ་ས་རེད་པས་ཅིག་བཀའ་འདྲི་གནང་གི་གནང་གི་བྱས་དང་ཨ་ནི་ཁོང་ཚོས་ཀྱི་ལན་ག་རེ་སྐྱོན་གྱི་འདུག་ཨོ་རྒྱུད་ཏིག་དེ་ཡང་གྲངས་ལས་མེད་པ་སྟོན་ཐུབ་ཀྱི་འདུག་ཡིན་ནའི་ད། དགའ་རོགས་བྱས་ནས་སྟབས་རྩིས་རྒྱག་གི་རྒྱག་གི་ད་དེ་ནས་མར་སྟབས་རྩིས་འདུག་རྒྱག་གི་རྒྱག་གི་དེ་ཨ་ལེ་དེ་རྒྱུད་ཏིག་གཅིག་རག་སོང་ང་། ད་ཡང་སྟབས་རྩིས་གཅིག་བརྒྱབ་པ་ནི་དེ་རྒྱུད་ཏིག་གཅིག་རག་སོང་ང་། ད་འདི་གའི་ཚང་མ་རྒྱུད་ཏིག་རེད་བ། འདི་རྒྱུད་ཏིག་རྒྱུད་ཏིག་ད་དེ་ནས་མར་སྟབས་རྩིས་རྒྱག་གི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 ་བྱས་ནས་ཕྲུ་གུ་ཁོ་རང་ཚོས་ག་ལེ་ག་ལེ་ག་པར་སླེབས་ཀྱི་རེད། ཨའོ་ད་འདུག་སྟབས་རྩིས་རྒྱག་དུས་ཨ་ནི་དྲི་བ་ཁོ་ཚོ་ཕྲུ་གུའི་ངོས་ནས་དྲི་བ་བཏང་སྲིད་ཀྱི་རེད། ཡ་དེ་སྟབས་རྩིས་རྒྱག་གི་རྒྱག་གི་དེ་ཅིག་སྒོར་ཐིག་བརྒྱུད་ནས་ཡང་ཐིག་ཅིག་འགྲོ་གི་འདུག་འདི་ཨ་ནི་རྒྱུད་ཏིག་རེད་མ་རེད། ཁོང་ཚོ་དྲི་བ་སླེབས་སྲིད་རེད། ང་ཚོ་སྟབས་རྩིས་རྒྱག་གི་རྒྱག་གི་རྒྱག་གི་ད་ཅི་སྔོན་ལ་ཡ་ཚངས་ཐིག་ཡིན་ཟེར་འདི་སྒང་ལ་ཡ་ཐིག་འདི་སླེབས་པ་རེད་བ། དེ་དུས་ཁོང་ཚོ་དྲི་བ་སླེབས་སྲིད་རེད། ཨ་ནི་རྒྱུད་ཏིག་འདི་ཚངས་ཐིག་འདི་ཡང་རྒྱུད་ཏིག་རེད་མ་རེད། དེ་དུས་ལྷན་རྒྱས་ཚོས་ག་རེ་གསུང་གི་རེད། ཚངས་ཐིག་དེ་ཡང་རྒྱུད་ཏིག་རེད། ད་ང་ཚོ་རྒྱུད་ཏིག་དེ་མང་པོ་ཞིག་འདུག་བ་ཟེར་ཏེ། དེ་རྒྱུད་ཏིག་ལྷན་རྒྱས་ཚོས་གཟིགས་ཀྱི་ཡོད་ཀྱི་རེད་དེ། དེ་ཐིག་མང་པོ་ཞིག་འདུག་བ་ལ། འདི་གའི་ཚང་མ་རྒྱུད་ཏིག་རེད། ད་རྒྱུད་ཏིག་འདི་གའི་ནང་ནས་ཐུང་ཤོས་དེ་ག་གི་འདུག་ངས་རྒྱུད་ཏིག་འདི་སྒང་ལ་ཡ་ཐིག་ཅིག་འཐེན་པ་ཡིན་ན། ལྷན་རྒྱས་ཚོ་གཟིགས་ཡ་ཆེད་དུ་འཐེན་པ་ཡིན་ན། སྤྱིར་བཏང་ཤོག་གུ་སྒང་ལ་སྟབས་རྩིས་རྒྱག་དུས་ག་ནས་ད་ག་རང་སྟབས་རྩིས་ད་ག་རང་རྒྱུད་ཏིག་ཆགས་ཀྱི་ཡོད་རེད། དེ་ངས་ལྷན་རྒྱས་ཚོ་ལ་ཡ་དེ་མངོན་གསལ་དོད་པོ་སྟོན་པ་ཡིན་ན། འདུག་ཟེར་ད་ན་དེ་གཅིག་གཉིས་ཤིག་སྟོན་གྱི་དེ་ལ། ད་འདི་གའི་ཚང་མ་རྒྱུད་ཏིག་རེད་བ། རྒྱུད་ཏིག་རེད། ད་འདུག་ཟེར་དུས་ག་ནས་འདི་དཀྱིལ་དེ་ལ། ད་ཅི་ཚངས་ཐིག་གི་ཐིག་ཞིག་འདུག་བ། དེའི་སྒང་ལ་རང་བཞིན་སྟབས་རྩིས་རྒྱག་གི་དེ་སླེབས་ཀྱི་རེད་བ། ཚངས་ཐིག་སྒང་ལ་ཡ་སྟབས་རྩིས་རྒྱག་གི་དེ་ཡང་སྟབས་རྩིས་ད་རང་ཚངས་ཐིག་སྒང་ལ་སླེབས་པ་རེད། བྱས་ཙང་ཁོང་ཚོས་ཀྱི་དྲི་བ་ཡོང་སྲིད་ཀྱི་རེད། ཡ་ད་འདི་ཚངས་ཐིག་ཡིན། ད་ཅི་སྔོན་ལ་ཚངས་ཐིག་ཡིན་གསུངས་སོང་ཨ། ད་ད་ལྟ་སྟབས་རྩིས་རྒྱག་དུས་ག་ནས་ཡང་དེ་རྒྱུད་ཏིག་སྒང་ལ་སླེབས་ཀྱི་འདུག་རྒྱུད་ཏིག་སྟབས་རྩིས་རྒྱག་དུས་ག་ནས་ཐིག་དེ་ལ་སྟབས་རྩིས་དེ་ལ་སླེབས་ཀྱི་འདུག་དེ་ལ་ཐིག་ཅིག་སླེབས་ཀྱི་འདུག་བྱས་ན་འདི་རྒྱུད་ཏིག་རེད་མ་རེད། བྱེད་དུས་ལྷན་རྒྱས་ཚོས་ག་རེ་གསུང་གི་རེད། དེ་ཡང་རྒྱུད་ཏིག་རེད། རྒྱུད་ཏིག་ཟེར་དུས་སྒོར་དབྱིབས་ཀྱི་སྒོར་མཐའ་ནས་སྒོར་མཐའི་བར། སྒོར་མཐའ་ནས་སྒོར་མཐའི་བར་གྱི་ལ་ཡ་ཨ་ནི་ཚེག་གཉིས་ཚེག་གང་ཡང་རུང་བ་གཉིས་ལེན་ནས་སྒོར་མཐའ་ནས་སྒོར་མཐའ་འདི་སྒོར་མཐའ་ཟེར་བ། སྒོར་དབྱིབས་འདི་གི་མཐའ་སྒོར་མཐའ། སྒོར་མཐའ་ནས་སྒོར་མཐའི་གི་ཚེག་འདི་དང་ཚེག་གང་རུང་གཉིས་ལེན་ནས་དེ་ལ་ཡ་ཐིག་སླེབས་རེད་བ། གང་རུང་གཉིས་ལེན་པའི་གི་ཐིག་སླེབས་རེད་བ། དེ་ལ་ཡ་ཨ་ནི་རྒྱུད་ཏིག་ཟེར་རེད། བྱས་ཙང་དེ་ཚེག་འདི་དང་ཚེག་འདི་གཉིས་ལེན་བྱས་དེ་ནས་མར་ཐིག་ཅིག་སླེབས་ཀྱི་འདུག་བ། ཐིག་དུམ་ཞིག་སླེབས་ཀྱི་འདུག་བ། དེ་ཐིག་དུམ་དེ་སྒོར་མཐའི་བརྒྱུད་ནས་ཕྱིན་སོང་། ད་ཅི་ང་ཚོ་ཚངས་ཐིག་ཡིན་ཟེར་འགྲེལ་བཤད་བརྒྱབ་ཚར་བ་རེད། ད་ད་ལྟ་དེ་ལ་ཡ་རྒྱུད་ཏིག་སྟབས་རྩིས་བརྒྱབ་པའི་སྐབས་ལ་ཡ་རང་འཇགས་སླེབས་ཀྱི་ཡོད་ཙང་དེ་ཡང་ཚངས་ཐིག་དེ་ཡང་རྒྱུད་ཏིག་ཡིན། ད་འདུག་ཡག་པོ་བྱས་ཐུགས་སྣང་གནང་དུས་ག་ནས་འོ་ན་ཁྱེད་རང་གིས་ཚངས་ཐིག་མང་པོ་ཞིག་བཏོན་འདུག་ད་ཚངས་ཐིག་མང་པོ་ཞིག་བཏོན་འདུག་ད་སྟབས་རྩིས་མང་པོ་ཞིག་བརྒྱབ་ཤག་སྟབས་རྩིས་ནས་ཨ་ནི་སྟབས་རྩིས་རིང་ཐུང་མང་པོ་ཞིག་འདུག་ད་སྟབས་རྩིས་རིང་ཤོས་ག་གི་རེད་དོ། རིང་ཤོས་དེ་ག་རེ་ཆགས་ས་རེད། ད་ལྟ་ངས་དེ་རི་མོ་བྲིས་བཞག་པའི་ནང་ལ་ཐིག་འཐེན་བཞག་པའི་ནང་ལ་ཡ་ཚངས་ཐིག་དེ་རིང་ཤོས་མཐོང་གི་འདུག་བ། ད་འདི་ལས་རིང་བ་ཡོང་ས་རེད་པས། འདི་ལས་རིང་བ་ཡོང་གི་རེད་མ་རེད། དྲི་བ་བསྐུལ་གནང་དང་ཨ་ནི་སློབ་མ་ཚོས་ཀྱི་ལན་ག་རེ་སྐྱོན་གྱི་འདུག་བྱས་ཙང་ང་ཚོས་མཐའ་སྡོམ་འདི་ལ་ཡ་རྒྱུད་ཏིག་དཔེ་མ་སྲིད་མང་པོ་སྟོན་ཐུབ་ཀྱི་ཡོད་རེད། རྒྱུད་ཏིག་ནང་ནས་ད་རིང་ཤོས་དེ་ཨ་ནི་ཚངས་ཐིག་དེ་ཆགས་ཀྱི་ཡོད་རེད། ཚངས་ཐིག་དེ་རྒྱུད་ཏིག་ཡིན། རྒྱུད་ཏིག་ནང་ནས་རྒྱུད་ཏིག་རིང་ཤོས་ཡིན་ཟེར་ཆགས་ཀྱི་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་ཀྱིས་ད་ལྟ་སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད་སྒོར་མཐའ། ཚངས་ཐིག་ཚངས་ཕྱེད། རྒྱུད་ཏིག་འདི་གའི་ཆ་ཚང་ལོ་ཨ་ནི་སྟབས་རྩིས་རྒྱག་གི་རྒྱག་གི་ར་འཕྲོད་པོ་བྱས་ནས་ཁོང་ཚོ་ལ་ཡ་ཐ་སྙད་འདི་གའི་ངོ་སྤྲོད་གནང་། ཁོང་ཚོ་ལ་ཡ་འདི་གའི་ཚང་མ་ལོ་ཡ་སེམས་ལ་ཡ་འཇགས་པོ་ཡོང་ཡ་ཅིག་བཟོ་རོགས་གནང་ཞུ་ཡ་བྱས། དེ་ནས་ལྷན་རྒྱས་ཚོས་ཀྱི་རེད་བ། ད་སྒོར་དབྱིབས་ད་ལྟ་ངས་ད་ལྟ་ཆེ་ཆུང་དེ་འདྲས་ཅིག་བེད་སྤྱོད་བྱས་ཡིན། ལྷན་རྒྱས་ཚོ་ནང་ལ་ཡ་ཁོང་ཚོ་ལ་སྒོར་དབྱིབས་ཆེ་ཆུང་འདྲ་མི་འདྲ་གནང་རོགས་གནང་། སྒོར་དབྱིབས་འདི་འདྲའི་འདྲ་བོ་ཞིག་དང་འདི་འདྲའི་འདྲ་བོ། འདི་ལས་ཆུང་ང་། འདི་ལས་ཆེ། ཨ་ནི་ཚགས་པར་ཤོག་གུ་འདི་འདྲ་ན་པགས་ཟིན་རོགས། ཨ་ནི་ཁོང་ཚོ་འདི་འདྲ་བྱེད་སྒོ་བྱེད་ཡ་ལ་ཡ་ཕྲུ་གུ་རང་བཞིན་གྱི་འདྲ་མི་འདྲ་སྒང་ལ་བྱེད་ཡ་ལ་ཡ་དཔེ་ཅིག་སྤྲོ་སྣང་དོད་པོ་ཡོང་གི་རེད། ཁོང་ཚོ་དགའ་པོ་བྱེད་ཀྱི་འདུག་ཆུང་ཆུང་སྒང་ལ་སྟབས་རྩིས་རྒྱབ། ཆུང་ཆུང་འདི་འདྲ་ལ་སྟབས་རྩིས་རྒྱབ་ལས་སླ་པོ་འདུག་ཨ། ཡང་ཆེ་ཙམ་དང་སྟབས་རྩིས་རྒྱག་ལས་ཏོག་ཙམ་ཁོང་ཚོ་ཅིག་ཡོད་རེད། མ་བསྡད་འགྲོ་ཅིག་ཡོད་རེད། དེ་ལ་ཡ་ཕ་མ་ལྷན་རྒྱས་ཚོ་རོགས་སྐྱོར་གནང་གིན་གནང་གིན་གང་ལྟར་སྒོར་དབྱིབས་ཆེ་ཡོད་ན། ཅིག་ཚངས་ཐིག་མང་ང་ཡོད་པ་དང་ཆུང་ང་ཡོད་ན་ཉུང་ང་ཡོད་པ་དེ་འདྲས་ཀྱི་ཁྱབ་ཀྱི་འདུག་མི་འདུག་ འདི་ཁོ་རང་ཚོ་རང་གི་ངོས་ནས་བརྟག་དཔྱད་གནང་བཅུག་རོགས་གནང་། ཞིབ་འཇུག་གནང་བཅུག་རོགས་གནང་། བྱས་ཙང་སྒོར་དབྱིབས་དང་། སྒོར་དབྱིབས་དང་འབྲེལ་བ་ཡོད་པའི་ཐ་སྙད་འདི་གའི་འདུག་སེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ད་འདི་ངོ་སྤྲོད་འདི་ཡག་པོ་གྲུབ་ཚར་བའི་རྗེས་ལ་ཨ་ནི་ཕ་མ་ལྷན་རྒྱས་ཚོས་ཀྱིས་འོ་ན་ཁོང་ཚོ་ལ་ཡ་ད་འདི་གས་ཀྱི་འབྲེལ་བ། ཚངས་ཕྱེད་དང་ཚངས་ཐིག་གི་འབྲེལ་བ། འདི་གས་ཅིག་ཁོ་རང་ཚོ་ལ་ཡ་ཨོ་ད་ཚངས་ཐིག་གཅིག་ནང་ལ། ཚངས་ཐིག་གཅིག་ལ་ཚངས་ཕྱེད་གཉིས་འདུག་ཨ། འདི་ནས་ད་ལྟ་ལོ་ཚད་10་པ་ཟེར་དུས་ག་འཛིན་གྲྭ་ལྔ་པའི་ཕྲུ་གུ་རེད། ཁོང་ཚོ་འཛིན་གྲྭ་བཞི་པའི་སློབ་ཚན་ཅིག་སྦྱངས་ཚར་ཡོད་ཙང་ཁོང་ཚོ་ཐིག་ཤིང་བེད་སྤྱོད་བྱེད་སྟངས་ཤེས་ཀྱི་ཡོད་རེད། བྱས་ཙང་ཐིག་ཤིང་བེད་སྤྱོད་བྱེད་དུས་ག་ནས་ཨ་ནི་ཁོ་ལྷན་རྒྱས་ཚོས་ཀྱིས་ག་རེ་གསུང་གི་འདུག་ཁྱེད་རང་ལ་ཡ་སྒོར་དབྱིབས་ཁག་མ་འདྲ་གསུམ་ཅིག་ད་གཅིག་གཉིས་གསུམ་ག་ཚོད་གནང་ནས་ལྷན་རྒྱས་ཚོས་ཐུགས་འདོད་རེད། ཁྱེད་རང་དེ་སྒོར་དབྱིབས་ཁ་ཤས་ཅིག་ཁྱེད་རང་གིས་ཨ་ནི་ཅིག་བཏབ་རྩིས་རྒྱག་འདུག་ཨ། སྒོར་དབྱིབས་ཚང་མ་ལོག་གི་ཚངས་ཕྱེད་དང་ཚངས་ཐིག་ཨ་ནི་ཚད་རྒྱབ་དང་། ཚངས་ཐིག་རིང་ལོས་དོ། ཨ་ནི་ཚངས་ཕྱེད་དེ་གི་རིང་ཚད། ཚངས་ཐིག་རིང་ཚད། ག་རེ་དང་འབྲེལ་བ། ཚངས་ཐིག་གཅིག་ནང་ལ་ཡ་ཚངས་ཕྱེད་གཉིས་འདུག་བ། བྱེད་དུས་ག་ནས་གཉིས་ཏག་ཏག་འདུག་པས། ད་གལ་ཏེ་ངས་ད་ལྟ་དེ་ལ་ཡ་ཚད་ཅིག་བརྒྱབ་ན། ངས་དེ་ལ་ཡ་སྒོར་དབྱིབས་ཟིན་རྒྱ་འདི་སྒང་ལ་ཡ། སྒོར་དབྱིབས་ཟིན་རྒྱ་འདི་སྒང་ལ་ཡ་སེན་ཊི་མི་ཊར་18་ཙམ་འདུག་རེད་བ། ད་18་ཙམ་ཡོད་དུས་ག་ནས་18་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ལྷན་རྒྱས་ཚོས་ཀྱིས། ཚངས་ཐིག་ལ་ཡ་སེན་ཊི་མི་ཊར་18་ཡོད་པ་ཡིན་ན་ཚངས་ཕྱེད་ལ་ག་ཚོད་དགོས་རེད། རེད་བ། ཚངས་ཐིག་ལ་སེན་ཊི་མི་ཊར་18་བྱས་ན་ཚངས་ཕྱེད་ལ་ག་ཚོད་དགོས་རེད། ཨ་ནི་18་དེ་དུམ་བུ་གཉིས་ལ་བཏང་དགོས་རེད་བ། ཆ་སྙོམས་དུམ་བུ་གཉིས་ལ། བྱས་ཙང་ཨ་ནི་སེན་ཊི་མི་ཊར་9། སེན་ཊི་མི་ཊར་9། ཚངས་ཕྱེད་ལ་སེན་ཊི་མི་ཊར་9། ཚངས་ཐིག་ལ་སེན་ཊི་མི་ཊར་18་འདུག་ཟེར་ནས་ཁོང་ཚོ་ལ་ཡ་རྩིས་རྒྱབ་བཅུག་རོགས་གནང་། ཨ་ནི་དེ་ནང་བཞིན་ད་སྒོར་དབྱིབས་ལྷན་རྒྱས་ཚོས་སྒོར་དབྱིབས་ག་ཚོད་གནང་ཡོད་ན་དེ་གའི་ཆ་ཚང་ལོ་ལ་ཡ་ཁོ་རང་ཚོ་ཚད་རྒྱབ་བཅུག་ན་ཅིག་དངོས་གནས་དྲང་གནས་ཚངས་ཐིག་གཅིག་ནང་ལ་ཡ་ཚངས་ཕྱེད་གཉིས་ཡོད་པ་དེ་ཞིབ་འཇུག་ར་སྤྲོད་ཐུབ་པ་ཞིག་གནང་རོགས་གནང་བྱས། དེ་ནས་ལྷན་རྒྱས་ཚོས་ཀྱིས་ཁོང་ཚོ་ལ་ཡ་ད་སྒོར་དབྱིབས་ཁག་གསུམ་གནང་ཡོད་ད། ད་འདི་དེ་རྗེས་དངོས་ཀྱི་བྱེད་སྒོ་དེ་ཚར་བ། ད་བྱེད་སྒོ་གཉིས་པ་དེ་ལ་ཡ། སྐུད་པ་བསྣམས་ཕེབས། སྐུད་པ་བསྣམས་ཕེབས་ནས་ར། ཨ་ནི་སྐུད་པ་འདི་ལྷན་རྒྱས་ཚོས་སྒོར་ཐད་སྒོར་དབྱིབས་འདིའི་གི་མཐའ་ལ། ད་འདི་ཕལ་ཆེར་སྒོར་དབྱིབས་ཆུང་བ་ཅིག་གི་ནང་ནས་ཁོང་ཚོ་མགྱོགས་པ་ཚར་གི་རེད་བ། སྒོར་དབྱིབས་འདིའི་གི་མཐའ་ལ་ཡ་སྐུད་པ་བཞག་ན། སྐུད་པ་འདུག་སེ་མར་ནར་གྱིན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 ་བྱས་ནས་སྐུད་པ་འདུག་སེ་བསྒྲིལ་ནས། སྒོར་དབྱིབས་འདི་གི་མཐའ་འཁོར་རིང་ཚད་འདི་སྐུད་པའི་ཚད་ཅིག་བསྐྱོན་ན། སྐུད་པའི་ཚད་ཅིག་བསྐྱོན་ཚར་བའི་རྗེས་ལ་སྐུད་པ་འདི་ཨ་ནི་ཐིག་ཤིང་སྒང་ལ་ཡ། སྐུད་པ་འདི་རིང་ཚད་ག་ཚོད་འདུག་ཚད་འཇལ་ན། ད་སྐུད་པ་འདི་རིང་ཚད་ག་ཚོད་འདུག་ཟེར་དུས་ག་ནས་ཁོས་ཀྱིས་སྐུད་པ་འདི་རིང་ཚད་ད་འདི་ག་ཅིག་སེན་ཊི་མི་ཊར་འདི་ག་འདུག་ཅིག་གཟིགས་ར་བ། བྱས་ན་ཨ་ནི་ལྷན་རྒྱས་ཚོས་ཀྱིས་ད་བྱེད་སྒོ་དེ་ལ་ཡ་ག་རེ་གནང་དགོས་ཀྱི་འདུག་ཁྱེད་རང་གིས་སྒོར་དབྱིབས་འདི་གི་ཚངས་ཕྱེད་ཧ་གོ་གི་འདུག་ཚངས་ཐིག་ཧ་གོ་གི་འདུག་ཨ་ནི་མཐའ་འཁོར་རིང་ཚད་ཧ་གོ་གི་འདུག་ད་མཐའ་འཁོར་རིང་ཚད་ད་ལྟ་ཚད་བརྒྱབ་ཚར་བ། མཐའ་འཁོར་རིང་ཚད་ཚད་བརྒྱབ་ཚར་ཙང་ཨ་ནི་ཁྱེད་རང་གིས་མཐའ་འཁོར་རིང་ཚད་འདིའི་ནང་ལོགས་ལ། སྒོར་དབྱིབས་ཀྱི་མཐའ་འཁོར་རིང་ཚད་འདིའི་ནང་ལ་ཚངས་ཐིག་ག་ཚོད་ཡོད་ས་རེད། ཚངས་ཐིག་དེ་འདྲས་ག་ཚོད་ཡོད་ས་རེད། ཚངས་ཐིག་གི་རིང་ཚད་དེ་འདྲས་ག་ཚོད་ཡོད་ས་རེད། དེ་ལྷན་རྒྱས་ཚོས་ཀྱིས་ཁོང་ཚོ་ལ་ད་དྲི་བ་གནང་དང་། ཁོང་ཚོས་ཀྱིས་ཕྲུ་གུ་ཚོས་ག་རེ་གནང་གི་འདུག་མཐའ་འཁོར་རིང་ཚད་འདིའི་ནང་ལ་ཚངས་ཕྱེད་ཀྱི་རིང་ཚད་དེ་འདྲས་ག་ཚོད་ཡོད་ས་རེད། ཚད་ཆེད་དུ་ཕྲུ་གུ་ཚོས་ག་རེ་གནང་གི་འདུག་སྡོམ་འཐེན་བགོས་བསྒྱུར་ག་རེ་གནང་གི་འདུག་འདི་ལྷན་རྒྱས་ཚོས་ཅིག་ཐུགས་སྣང་ཞིག་གནང་དང་། ཁོང་ཚོ་ག་རེ་གནང་གི་ཡིན་པས། བཀའ་འདྲི་གནང་། ཁོ་རང་ཚོ་ཅིག་ག་རེ་གསུང་གི་འདུག་ཅིག་གཟིགས་གནང་དང་། ཕ་མ་ལྷན་རྒྱས་ཚོས་རྗེས་ལ་ཡ་ག་རེ་གསུང་གི་རེད། མཐའ་འཁོར་རིང་ཚད་ཀྱི་ད་སྒོར་དབྱིབས་ཀྱི་མཐའ་འཁོར་རིང་ཚད་ཀྱི་རིང་ཚད་ཅིག་རག་ཚར་བ། སྐུད་པའི་སྒང་ཚད་རྒྱག་རྒྱུ་དེ་རག་ཚར་བ། འདིའི་རིང་ཚད་འདི་ནང་ལོགས་ལ་ཨ་ནི་ཚངས་ཐིག་འདི་ག་ཚོད་ཡོད་མེད་ལྟ་ཡ་ཆེད་དུ་བགོ་བཤའ་ཅིག་བསྐྱོན་དང་། ཨ་ནི་དེའི་སྒང་ཤུལ་སྒང་ལ་ཡ་ཁོ་ཚོ་བགོ་རྩིས་ཤེས་ཀྱི་ཡོད་རེད། བགོ་རྩིས་རྒྱག་སྟངས་ཤེས་ཀྱི་ཡོད་རེད། ཚངས་ཐིག་ལ་ཡ་ཁ་ས་མཐའ་འཁོར་རིང་ཚད། སྒོར་དབྱིབས་ཀྱི་མཐའ་འཁོར་རིང་ཚད་ལ་ཚངས་ཐིག་གི་བགོ་བཤའ་བསྐྱོན། བགོ་བཤའ་བསྐྱོན་ནས་ཨ་ནི་ཐོབ་གྲངས་ག་ཚོད་རག་གི་འདུག་སྒོར་དབྱིབས་གཅིག་ལ་འདུག་བྱས། ད་སྒོར་དབྱིབས་གཞན་པ་ཅིག་ཡོད་པ་ཡིན་ན་ཡང་སྒོར་དབྱིབས་གཞན་པ་འདི་གི་མཐའ་འཁོར་རིང་ཚད་ཅིག་ཚད་བཅུག་འདི་ཐིག་ཤིང་སྒང་ལ་ཚད་བརྒྱབ་བཅུག་འདི་ཚད་གཞི་འདི་མ་གིའི་ཤོག་སྒང་ལ་བྲིས། དེ་ནས་ཚངས་ཕྱེད། ཚངས་ཕྱེད་ཡིན་ནའི་ཚངས་ཐིག་གི་རིང་ཚད་འདི། ཚངས་ཐིག་གི་རིང་ཚད་འདི་མར་བྲིས་བཅུག་ཨ་ནི་མཐའ་འཁོར་རིང་ཚད་ཀྱི་རིང་ཚད་འདི་སྒང་ལ་ཡ། མཐའ་འཁོར་རིང་ཚད་འདི་ལ་ཚངས་ཐིག་གི་རིང་ཚད་འདི་བགོ་བཤའ་བསྐྱོན་བཅུག་བྱེད་དུས་འདི་ག་རེ་ཟེར་དགོས་རེད། མཐའ་འཁོར་རིང་ཚད་ནང་ལ་ཚངས་ཐིག་གི་རིང་ཚད་ག་ཚོད་འདུག་འདི་ང་ཚོས་འཚོལ་གྱི་ཡོད་རེད། བྱེད་དུས་ལྷན་རྒྱས་ཚོས་ཀྱིས་འདི་གནང་བཅུག་དང་། སློབ་མ་ཚོའི་བགོ་ཐོབ་ལ་ཡ་གསུམ་ལྷག་ལྷག་ལྷག་རག་གི་རེད། ཅིག་གསུམ་ལྷག་ལྷག་རག་གི་འདུག་དེ་རག་གི་འདུག་མི་འདུག་ཅིག་ཨ་ལས་གཟིགས་རོགས་གནང་། ཨ་ནི་དེ་འདྲ་གསུམ་ལྷག་ལྷག་རག་གི་ཡོད་ན། ཨ་ནི་ལྷན་རྒྱས་ཚོས་སྡོམ་ག་རེ་སྐྱོན་དགོས་རེད། སྒོར་དབྱིབས་ཀྱི་མཐའ་འཁོར་རིང་ཚད་འདིའི་ནང་ལ་ཚངས་ཐིག་གི་རིང་ཚད་དེ་འདྲས་གསུམ་ལྷག་ཅིག་ཡོད་རེད། ད་འདི་སྒོར་དབྱིབས་ག་འདྲས་ཡིན་ནས། སྒོར་དབྱིབས་ཆེན་པོ་ཆུང་ཆུང་དཔེ་ཆུང་ཆུང་ཞེ་པོ་དེ་འདྲ་གནང་ནས་འགྲིག་གི་ཡོད་རེད། པགས་འདི་གནང་ནས་འགྲིག་གི་ཡོད་རེད། སྒོར་དབྱིབས་ག་འདྲས་ཅིག་ཡིན་ནས་ཁྱེད་རང་གིས་བརྟག་དཔྱད་བྱས་ན་འགྲིག་གི་རེད། བརྟག་དཔྱད་གནང་དང་། ད་སྐབས་རེ་ག་རེ་ཡོང་གི་རེད། ཕྲུ་གུ་ཚོའི་གི་སྐུད་པ་བཞག་སྟངས། སྐུད་པ་འགའ་ཤས་ཀྱིས་ནི་ལུག་ལུག་ཞེ་པོ་དེ་འདྲ་བཞག་བྱས་ཡང་ཨང་ཀི་ཏག་ཏག་མ་བསྡད་པ་དེ་འདྲ་ཡོང་གི་རེད། ཁ་ཤས་ནི་སྐུད་པ་དཔེ་འགྱིག་ནང་བཞིན་འཐེན་དྲགས་ནས་ཨ་ནི་ཡང་ཨང་ཀི་ཏག་ཏག་མ་རག་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་སྐུད་པ་ནམ་རྒྱུན་སྐུད་པ་དཀྱུས་མ་དེ་འདྲས། ཡིན་སྐུད་པ་དཀྱུས་མ་དེ་འདྲ་བསྣམས་ཕེབས། འདི་དཔེ་མཐའ་ལ་ཡག་པོ་བྱས་ནས་བཞག་ན། བཞག་བྱས་རོ། དེ་ནས་འདི་གང་ཚ་ཅིག་བཞག་ཚར་བའི་རྗེས་ལ་འདིའི་རིང་ཚད་འདི་ཁྱེར་བྱས་ཐིག་ཤིང་ལ་ཚད་བརྒྱབ་བཅུག་ན། ཨ་ནི་དེ་ནས་ཚངས་ཐིག་འདིའི་ཚད་བརྒྱབ་བཅུག་ན། ཨ་ནི་ཚད་འདི་ག་ལ་གང་འཚམ་གྱི་ཅིག་ད་ང་ཚོས་གསུམ་ལྷག་ཙམ་རེད་ལབ་དུས་ག་ནས་རོབ་རྩིས་ཅིག་རེད་བ། དེ་འདྲ་དཔེ་ཞེ་པོ་ཏག་ཏག་འདི་ལས་ཡར་བརྒལ་ཆོག་གི་མ་རེད་ཟེར་དེ་འདྲ་ཡོད་མ་རེད། གང་ཟེར་ང་ཚོས་ཚད་བརྒལ་ཁོ་རང་སྐུད་པ་རང་རེད་བ། ཚད་ལྡན་ཚད་གཞི་དེ་འདྲ་གས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་རོབ་རྩིས་ག་རེ་རག་གི་རེད། གསུམ་ལྷག་ཙམ་ཅིག་སྒོར་དབྱིབས་ཀྱི་མཐའ་འཁོར་རིང་ཚད་གཅིག་ནང་ལ་སྒོར་དབྱིབས་དེའི་ཚངས་ཐིག་གི་རིང་ཚད་གསུམ་ལྷག་ཙམ་ཡོད་ཟེར་ཅིག་ང་ཚོས་སྒྲུབ་བྱེད་སྟོན་ཐུབ་རེད། བྱས་ཙང་སྒོར་དབྱིབས་ཀྱི་སློབ་ཚན་འདི་སྐབས་ལ་ཡ་ད་ལྟ་ཐ་སྙད་གསར་པ་འདི་གའི་ངོ་སྤྲོད་དང་ཁོང་ཚོ་སྦྱོང་བརྡར་འདི་བྱས། ཨ་ནི་འདི་མཉམ་དུ་ལ་ཡ་ཁོ་རང་ཚོ་ལ་ཡ་བརྟག་དཔྱད་བྱེད་ཡ། ཚངས་ཐིག་སྒོར་དབྱིབས་གཅིག་ནང་ལ་ཡ་ཚངས་ཐིག་ག་ཚོད་བྲིས་ཐུབ་རེད་པས། ཚངས་ཐིག་ག་ཚོད་སྟོན་ཐུབ་རེད་པས། ལྟབ་རྩིས་བརྒྱབ་ནས་སྟོན་གྱི་ཡོད་རེད་བ། ཨ་ནི་ཚངས་ཆད་ག་ཚོད་སྟོན་ཐུབ་རེད་པས། དེ་ནང་བཞིན་རྒྱུ་ཐིག་རྒྱུ་ཐིག་ག་ཚོད་སྟོན་ཐུབ་རེད། རྒྱུ་ཐིག་ཟེར་དུས་ཡང་བསྐྱར་དྲན་སྐུལ། བསྐྱར་དུ་ཅིག་ཞུ་སྟོན་པ་ཡིན་ན། རྒྱུ་ཐིག་ཟེར་ནས་འདི་ཐིག་འདི་རེད་བ་ལ། རྒྱུ་ཐིག་ག་ཚོད་སྟོན་ཐུབ་རེད་པས། དེའི་མཉམ་དུ་ལ་ཡ་ཨ་ནི་ད་སྒོར་མཐའ་དེའི་ཚད་དང་། སྒོར་མཐའི་རིང་ཚད་བརྗོད་ར། སྒོར་དབྱིབས་འདི་གི་མཐའ་འཁོར་རིང་ཚད་ཚད་སྟངས་གཅིག་བྱས། ད་སྒོར་མཐའ་འདི་གི་མཐའ་འཁོར་རིང་ཚད་ཚད་ཚར་བའི་རྗེས་ལ་ཚངས་ཐིག་གི་རིང་ཚད་དེ་སྒོར་མཐའི་རིང་ཚད་ལ་ཡ་བགོ་བཤའ་སྐྱོན་སྟངས། དེའི་བགོ་ཐོབ་དེ་ཚད་སྟངས། བགོ་ཐོབ་ཚད་ནི་ག་ཅིག་ཚད་ཀྱི་ཡོད་མེད། རེད་བ། ཨ་ནི་འདིའི་བགོ་ཐོབ། སྒོར་དབྱིབས་དང་པོའི་བགོ་ཐོབ། སྒོར་དབྱིབས་གཉིས་པའི་བགོ་ཐོབ། སྒོར་དབྱིབས་གསུམ་པའི་བགོ་ཐོབ། འདི་གའི་ཚང་མ་ལ་ཡ་བགོ་ཐོབ་འདི་གའི་འདྲ་པོ་འདྲ་པོ་འདུག་པས། འདི་གའི་ཐུགས་སྣང་ཡག་པོ་གནང་བཅུག་རོགས་གནང་། བྱས་ཙང་ད་ལྟ་སྒོར་དབྱིབས་ཀྱི་སློབ་ཚན་འདི་སྒང་ལ་ཡ་བྱེད་སྒོ་གནང་གིན་གནང་གིན། ཡིན་གཅིག་མིན་གཅིག་དེ་ལ་ཡ་ཅིག་ཐིག་ར་ཅིག་འཐེན་མང་པོ་བྱེད་དགོས་མི་འདུག་ལྟབ་རྩིས་སྐྱོན་གིན་སྐྱོན་གིན་སྐྱོན་གིན་བྱས་ནས་ཁོང་ཚོ་ལ་ཡ་སློབ་ཚན་འདི་ཅིག་གོ་དོན་འདྲ་པོ་འདི་ཡག་པོ་ཤེས་འགྲོ་གི་རེད། དེ་ནས་ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ་འདིའི་སྦྱོང་ཚན་བྱེད་སྒོའི་ལམ་ནས་ཡིན་གཅིག་མིན་གཅིག་གནང་རོགས་གནང་ད་འབོད་སྐུལ་ཞུ་ཡ་བྱས། ཨ་ནི་སྤྱི་བཏང་གི་ང་ཚོ་ད་ལྟ་སྒོར་དབྱིབས་ཀྱི་སློབ་ཚན་སྐབས་ལ་ཡ་ཨ་ནི་ཚངས་ཐིག་དང་ཚངས་ཆད་དང་འདི་འདྲའི་སྒང་ལ་ཡ་ད་ཅིག་སྦྱོང་ཚན་ཅིག་སྤྲད་ཀྱི་ཡོད་རེད། ཨ་ནི་གང་ལྟར་སྒོར་དབྱིབས་གཅིག་གི་ཚངས་ཐིག་འདི་ཧ་གོ་ན། ཚངས་ཐིག་འདི་ཡག་པོ་ཤེས་པ་ཡིན་ན་ཨ་ནི་སྒོར་དབྱིབས་འདིའི་གི་གནས་ཚུལ་མང་པོ་ཅིག་རང་བཞིན་གྱིས་ང་ཚོ་ཤེས་འགྲོ་ཡ་ཅིག་ཡིན་པ། དེ་ཡིས་ཁོང་ཚོ་ལ་ཡ་ཅིག་སློབ་གསོ་སྐྱོན་རོགས་གནང་། དཔེར་ན་བར་སྣང་གི་ད་བར་སྣང་ལ་ཡ་གཟའ་སྐར་འདི་གའི་མང་པོ་ཅིག་གི་ལ་ཡ་ཟླུམ་གཟུགས་ནང་རེད། ཟླུམ་གཟུགས་ཡིན་ཙང་འདི་གའི་ལ་ཡ་ཚངས་ཐིག་ཡོད་རེད། ད་ཟླུམ་ཅིག་གཟའ་སྐར་གཅིག་གི་ཚངས་ཐིག་འདི་ཧ་གོ་བས་ན་གཟའ་སྐར་འདིའི་གི་ནི་ཚངས་ཆད་དང་གཟའ་སྐར་འདི་གི་ཅིག་གནས་ཚུལ་མང་པོ་ཅིག་ང་ཚོ་ཚངས་ཐིག་འདི་ལ་བརྟེན་བྱས་གནས་ཚུལ་མང་པོ་ཅིག་ཤེས་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཨ་ནི་ཅིག་དགེ་མཚན་ཡོད་པ་དང་འདི་འདྲ་གསུང་རོགས་གནང་། བྱས་ན་འདི་ནས་འདི་ཞུ་ཡ་ཡིན། ད་སྒོར་དབྱིབས་འདི་སྦྱངས་ཚར་བའི་རྗེས་ལ་ནི་ལྷན་རྒྱས་ཚོས་ཀྱིས་ད་ཐ་སྙད་སྒང་ལ་ཡ་ཡང་སེ་ཡང་སེ་ཐ་སྙད་འདི་མ་འཁྲུག་པ་ཡང་སེ་ཡང་སེ་སྦྱོང་བརྡར་གནང་རོགས་གནང་ཞུ་ཡ་བྱས། འདི་ནས་འདི་གའི་འབྲེལ་བ་འདི་གའི་ཚངས་ཆད་དང་ཚངས་ཐིག་གི་འབྲེལ་བ། ཡང་ཚངས་ཐིག་དང་ཨ་ནི་སྒོར་དབྱིབས་ཀྱི་མཐའ་འཁོར་རིང་ཚད་ཀྱི་འབྲེལ་བ་འདི་གའི་ཅིག་ལྷོད་ལྷོད་བྱས་ནས་ཅིག་ཁོང་ཚོ་ལ་ཡ་སྦྱོང་བརྡར་འདི་གའི་གནང་རོགས་གནང་ད་འབོད་སྐུལ་ཞུ་ཡ་ཡིན། ད་བྱས་ན་མཐའ་མའི་གི་སྦྱངས་འབྲས་བྱུང་གི་རེད་བ། ད་མཐའ་མའི་སྦྱངས་འབྲས་འདི་དེ་ལ་ཡ་ངས་ཤོག་སྒང་ལ་ཡ་བྲིས་དང་བྲིས་ཡོད། ཡིན་ནའི་སྦྱངས་འབྲས་དེ་ལ་ཡ་གང་ལྟར་ངས་འདི་སྔོན་ལ་ཡ་ཞུས་པ་ནང་བཞིན། ཐ་སྙད་འདི་གའི་མ་འཁྲུག་པ་ཅིག་ཡིན་གཅིག་མིན་གཅིག་གནང་ཡ་བྱས། ཐ་སྙད་འདི་ལ་ཡ་དེ་སྒོར་དབྱིབས་ཟེར་ན་ག་རེ་ཟེར་གྱི་ཡོད་མེད། དེ་དང་ཡ་འབྲེལ་བ་ཡོད་པའི་ཐ་སྙད་ག་རེ་ག་རེ་ཡིན་མེད། འདི་གའི་ཅིག་ཐ་སྙད་འདི་ཚོ་ནང་ཁུལ་གྱི་ཨ་ནི་ཅིག་ཕན་ཚུན་འབྲེལ་བ་འདི་གའི་ད་འདི་སྒོར་དབྱིབས་འདི་སྦྱངས་པའི་གི་དམིགས་ཡུལ་དང་ཨ་ནི་མཐའ་མ་དེ་ལ་ཡ་སྦྱངས་འབྲས་འདུག་སེ་བྱས་ནས་ཡིན་ཟེར་ཞུ་ཡ་ཡིན། ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ་ཅིག་འདི་གའི་གི་སྦྱོང་བརྡར་འདི་སྒོར་དབྱིབས་གཅིག་ཙམ་གཉིས་ཙམ་ལ་ཡ་བཞག་མ་གནང་བ་བྱས། སྒོར་དབྱིབས་མང་ཞིག་མང་ཙམ་ལ་ཡ་སྦྱོང་བརྡར་གནང་བ་ཡིན་ན་ཨ་ནི་ཁོང་ཚོ་ཁ་གསལ་པོ་ཆགས་ཀྱི་རེད། བྱས་ཙང་འདི་ལྷན་རྒྱས་ཚོ་ལ་ཡ་འབོད་སྐུལ་ནན་པོ་ཞུ་ཡ་ཡིན། ཐུགས་རྗེ་གནང་།